ན་འདྲ་འོ་ན་འདྲ་འོ་ན་འདྲ། དགའ་དགའ་ཕེ་མི་ལི། Hi དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བདེ་ལེགས། འདི་ས་ལ་ད་དེ་རིང་བརྙན་ཐུང་ག་བྱེད་ལ་ད། ཆེ་ལེན་ཇི། ཡ་དེ་རིང་ཨ་མ་དང་བུ་གཉིས་ཆེ་ལེན་ཇི་བྱས་ཡིན། ཨ་ནི་ཆེ་ལེན་ཇི་དེ་ག་རེ་ཡིན་ལབ་ན། ང་ཚོའི་གི་ཁ་ཆེ་ཚོང་ཁང་ནས་ག་ལབ་དགོས་རེད་ད། རྔན་པ་འདྲ་བོ་ཡོད། ཙ་ར་བ་ར་འདྲ་བོ་ཏིས་རྔན་པ་ཏིས་མཐོང་མ་མྱོང་རྒྱུ་ཟ་མ་མྱོང་རྒྱུ་འདྲ་བོ་འདི་ཏིས་ཉོས་ཡིན་པ། ཏིས་ཊེ་སི་ཊི་ཁྱད་མཚར་བོ་ཡོད་རྒྱུ་འདྲ་ཡོད། སོ་འོ་འདི་ཁ་ཤས་ཤིག་ལྔ་དྲུག་ཞིག་ཉོས་ཡིན་ར། འོ་འདི་ང་རང་གཉིས་ཀ་ཊེ་སི་ཊི་བྱས་ནས་ཁྱེད་རང་ཚོ་ལ་བརྙན་ཐུང་ཅིག་བཟོས་ཡིན། ད་ཆེ་ལེན་ཇི་ཆེ་ལེན་ཇི་འདྲ་བོ་ར། ད་ཆེ་ལེན་ཇི་ལབ་ན་ད་ཀེན་ཌི་ཊེ་སི་ཊི་ཁ་ཅིག་འདྲ་བོ་ཆེ་ལེན་ཇི་འདྲ་བོ་ར། སོ་ངས་འདི་བརྙན་ཐུང་འདི་ག་ཅིག་བཟོས་ཡོད་ལབ་ན། ཁོ་ཁ་ཅིག་རྣམ་འགྱུར་དང་ཚང་མ་ངས་ཀེབ་ཅར་བྱེད་དགོས་བསམ་ས། དེང་སང་ང་ཚོའི་བརྙན་ཐུང་དང་ཨ་ནི་ང་རང་གཉིས་ཀ་སྤྱིར་བཏང་གི་ང་ཨ་འདྲི་ཀེན་ཌི་འདྲ་བོ་དང་ཁ་ལོ་སྐྱུར་མོ་རིགས་འདྲ་བོ་འདི་ཞེ་དྲག་དགའ་བོ་མེད་ཡོད། ང་ཟ་གི་མེད་ཡོད། སོ་དེ་བྱས་ནས་ད་ཆེ་ལེན་ཇི་བྱེད་དུས་སྐབས་སུ་ཟ་དགོས་ཀྱི་ར། ཨ་ནི་ངས་འདི་རྔན་པ་འདི་ཆེ་ལེན་ཇི་བྱས་ཡིན། དེང་སང་ང་གཉིས་ཀ་རེ་རེ་ཟ་གི་ཟ་གི་བྱས་རེད། ཨ་ནི་ཁྱེད་རང་ཚོ་ལ་རི་ཨེག་ཤན་ཚང་མ་སྟོན་དགོས། So yeah. Okay guys, ད་ང་ཚོ་སི་ཊར་ཊི་བྱེད་ཀྱི་ཡིན་ར། ཨ་ནི་ད་ང་ཏིས་ཅིག་གློག་ཅིག་བསྒར་ཡིན་པ། ཏིས་ད་གིན་ཌརྐ་འདྲ་བོ་ཏིས་མཐོང་གི་འདུག་ར། ངས་ག་ཅིག་ཀི་ལིབ་འདི། དེ་བཞིན་ད་ལྟ་གློག་ཏིས་བསྒར་ག་འགྲོ་ཡིན། So ད་ཁ་ས་རྔན་པ་རེ་རེ་སྟོན་གྱི་ཡིན་ར། དང་པོ་ཏེ་སང་ཊེ་སི་ཊི་བྱེད་ཡིན། And then གཉིས་པ་ང་། Okay, first you and then second mommy. Okay. Okay. Okay, first me. ང་ར་ཞེ་སྣང་པར་ཞེ་སྣང་ཚ་ཤོས་དེ་ཡ་ལ་སི་ལ་དེ་ཡིན་ད། ག་ཅི་ལབ་ན་པར་ཞེ་སྣང་ཚ་ཤོས་ད་ལྟ་སྤྲད་ན་ཡང་ཁ་ལོ་གཞན་པ་ཟ་གི་མ་ར། སོ་དེ་ཕྱིན། What now? དང་པོ་དེ་ལ་འདི་ཡིན། འདི་ག་རེ་ཞིག་ལབ་ན། བམ་ཀི་ནི་སི་ཊར། བུམ་འདྲ་ཅིག་བྲིས་དེ་ཡ། བུམ། ཅི་ལེ་ཚིག་ཡེ་འདུག་ཡ། སོ་འདི་ཡིན། So let's see. ང་ཞི་ང་ཡིན་ཟ་ཞེ་དྲག་དགའ་བོ་མེད་ཡ། You see the Yeah, I'm scared. I'm not. Okay, ཞེ་སྣང་ཚ་བའི་སོབ་ད་གི། Why is like that? Yeah. ལག་པ་སེ། It's your challenge, okay? This go, go. Okay. Okay. Ready? Yeah. One, two, three. ཕར་ལྟ་ཀེམ་ར། ཀེམ་ར་ལ་ལྟ་ད། ཨ་མ་ཤ་ཕར་ལྟ། ག་འདྲ་འདུག Sound. It's good? It's sound. བྲོ་ཞིམ་པོ་དེ། Yeah. ཞིམ་པོ་དེ། Yeah. Okay. པར་ན་གཞན་ཚོགས་སྟོན་དུ་ད་འདི་བཞིན་ངས་ཉོས་ཡོད་པ་ཡ། ད་ང་ལྟ་བ་ར། Ew. I don't like it. It's so funny. Ew. Funny do. ལྟ་བ། བྲོ་ཡོད་ཁྱེད་ཚོ་སྐྱུག་པི་པི་མངར་མོ་འདྲ་བོ་མིག་སི་འདྲ་བོ་ཞིག་ར། ཨ་ནི་ཅུན་གམ་རེད། Ew. ཅུན་གམ། Ew. དང་པོ་དེ་ལ་ཡོད་ང་ཅུན་གམ་ཅི་དགའ་བོ་མེད། ཧེ་ཊི་ཡོད། སོ་དེ་བྱས་ནས། It's not for me. Not for me. Okay, next. This one. འདི་ག་རེ་ལབ་ན་ཡོད་ད་འདི་ཁོ་ཅི་ཊེ་སི་ཊི་བྱེད་མྱོང་ཡོད་མ་རེད་ཡ། འདི་རེད། Look Look Crazy Shock Mix ཤ། འདི་ཤ། Center Shock type འདྲ་བོ་རེད་ཤ། Yeah. Jumping strawberry cola flavor འདྲ་མི་འདྲ་འདུག་ར། Yeah. འདི་འདྲ་ཤ། Amen. So འདི་ཁོ་འདི་ཟ་མྱོང་ཡོད་མ་རེད་ཡ། But Yeah, which one go? Okay. Okay. Ooh, it's so hot. Okay, okay. You're top of it. You're top of it. It's so not good, you're top of it. How can I prepare it? Coffee. Coffee. Coffee མ་ད་འདི་ཀོ་ལ། Ah, cola. What is that inside? གཉིས་འདུག་འདི་ནང་ལོགས་གཉིས་འདུག་ད་གཅིག་ཨེ་འདྲས་བྱི་རིལ་འདྲ་བོ་གཉིས་འདུག་ར་དེ། འདི། ཀོ་ལ་དང་སི་ཊོ་བེ་རི་ཁ་ཅིག་ཕི་ལེ་ཝར་ཤ། ཨ་ནི་གཅིག་ཡ་འདི་ད་ཕལ་ཆེར་ཕལ་ཆེར་ཁོ་ཟ་མྱོང་ཡིན་བསམ་སྟེ། ཌིབ་བྱས་ནས་བྱེད་པས་འདི་ད་ཁོ་ཟ་ཉོར། This one is, you know how to. Yeah, I'll do. ཨོ་ཁེ། ད་འདི་ཟ་ད། Please help. Its teeth like this teeth. ཏྲ་ལ་མོ་ག་རེ། Cola, it look like. ཨོ་ཌི་ཡེན་སི་ལ་སྐད་ཆ་བཤད་པ་རམ། ཨོ་ཁེ། Audience, yeah. ཨ་ཡ་ག་རེ་ད་འདི་ཁྲག་ལ་ཁོ་ཚོ་སོ། So tired, Ladu. ངོ་དེ་འདི་ལམ་སང་ཁ་ཕི་ར་ག་རེ། ག་རེ། Its teeth. ཨ་མ་སོ་རྒྱག་བར་ད་མ་གང་ཙ། ཨོ་ཁེ། ཕ་ད་ཕ། སོ་རྒྱག་ད། སོ་རྒྱག་ད་སོ་རྒྱག་སོ་རྒྱག་འོ་ར་མ་ཊེ་སི་ཊི་བྱེད། It's not good. སོ་རྒྱག་ད། སོ་རྒྱག་ད། It's not good. སོ་རྒྱག་ད། Mommy. སོ་རྒྱག་འོ་རེ་ནི་སོ་རྒྱག་ད། Mommy, you try it. It's not good. ཕ་ཁ་ཅིག་ད་ཨ་ཅིག་ད། ཞིམ་པོ་དེ་སོ་ཅིག་རྒྱག་ད། One more, one more སོ་ཅིག་རྒྱག་ཕ་ད་རྒྱག Okay, now mommy turn. You which one? Mommy strawberry flavor go. མོ་ག་མོ་ག་ན་དེ་བླུག If you don't want to put it. ཡོ་ཞིམ་མི་ད། ཞིམ་པོ་མི་འདུག་ང་ཨེ་འདི་ཊའིབ་རང་ད་ཅི་གོ་མི་ཟ་ཡ་ཚ་ར་པ་ར་དེ། You see? You know laugh? Super ཅིག་ཅིག Oh my god. ངས་སུ་པུ་མ་རེད། ཀྱེ་ངས་ལས་ཁོ་ཁྲག་འདུག་གས་ཁ་ཅིག་ཡོད་ཡོད་སྐྱོ་མོ་འདུག་ངས་དེ་ད་ཡོད་ས་མ་སྟ། ཨ་མ་ང་དེ་ནི་མ་པུར་ཙ་པུར་ཅིག་ཅིག་སི་ཤི་ནུ། ཕེ་ང་འདོན་ཅེ་གོ་མེད། You, this is not good. Dustbin. Dustbin. Okay, next. Watermelon. This one is watermelon gum. No fat, no gluten, real like seeds. This is so super. I love it. Let's see. འདི་དག་མངར་མོ་ཡོད་རེད་བསམ་གི་འདུག་ངས་ནོར་མལ་རོ་རེད་བསམ་གི་འདུག་གཅིག་གཉིས་མངར་མོ་ཉོས་ཡིན་གང་དུ་ཉོས་ཁ་ཅིག་ལ་ན། ཚང་མ་ཞི་ན་ཚོ་ཡོད་ན་ཚོ་ད། So good. Ew, ew, ew. ཡ། This one is དེ་ནི་གཅིག་མ་མི་གཅིག Pop it up. ཨམ་ཏོ། Pop. ཟ་གི་ར་མ་ཕ་ཏ་ཀེམ་ར་ལ། Okay? Wow. Okay? Yeah. Okay. That's out go kumir. Yummy. ཏ་ཀོ་ཏ་ཡ་ཉོ། This is so lean. So good. It's good? It's so yummy. I love it. And you? And you? I don't know. ང་སྤྱི་བཏང་གི་ང་ཆུན་གམ་རིགས་ད་ཆེ་གོ་མེད། ང་ཆེ་ཟ་གི་མེད་ལ་ནི། འགྲིག་ས་ཡོད་ད་ཟ་གི་མེད་ད། ཆེ་ཧོར་གོ་མེད། འདི་ད་ཆུན་གམ་རེད་ཤག but ད། ཅ་ལེན་ཤག You see? Not in it. Oh. This one is good. Not bad. Not bad. Watermelon is so good. Sorry. Sorry. ཁ་ཅིག་ན་ན། ང་ཚོ་མ་སྟོན་དགོས་གོ་རེད། མ་སྟོན་ན་ next challenge བྱེད་ར། So that's why, because ང་ད་ཆུན་གམ་ཞེ་དྲག་དགའ་བོ་མེད། ཁོ་དགའ་བོ་ཡོད་རེད། Yeah. མི་ཚོ་དང་། རང་སྐྲ་དེ་ཡག་ལིང་མི་འདུག་མ་ཡག་པོ་ལྡིང་མི་འདུག Yeah. Okay? Ready for the next challenge? Yes. Ooh. Yeah. Oh my God. This gum powder, new better taste. པར་ཞིག་སྣ་ཚོགས་འདུག་ལ་དེ་བཞིན་ངས་ཉོས་ཡིན་པ། I can. པར་ཞིག་ཚ་ལེ་ལྟ་དང་། I am so strong. Okay, let's see. Let's see we here can eat. I think we can eat. How much? ཨ་མ་སྤྱི་བཏང་གི་འདི་གོ་མེད། ངས་སྤྱི་བཏང་ངས་ཅ་ལེན་ཇི་ར་གོ་ཡོད་ས་འོ་ར་གོ་ཡོད་ནི། འདི་ར་མིག་སྤྲད་འགྲོ། ཨེ་འདྲ་ཞིག་སྟེ། ལི་དེ་སེན་སར་འཇུ་ཐུབ་འདུག་འདྲ་ཞིག་ཡ། عشان البوبيرة نشوف. ཡ། ཕ་ད་ཕ། ཁ་ན་ལུ་ཁ་ན་ལུ། ཕ་ད་ཕ། ད་ཕ་ར། ཞུ་དེ། ཡ། སོ་ག། I love it. It's good. Yummy. དངོས་གནས། Yeah. ཞེ་ན། Look, and it's yummy, look. ཨེ་འདྲ་ཆགས་མི་འདུག་ལ་ས། འདི་འདྲ་ཆགས་མི་འདུག་ལ་ས། Okay. ད་མ་མི་འདུག་ག་ཁོ་དགའ་མི་འདུག་དགའ་མི་འདུག་རྫུན་མ་ཚ་ལ་འདི་རྫུན་མ་ཁ་ཅིག་བཤད་ཨ་མ་ལ། ངས་སྤྲད་མི་འདི། Sorry. འདི་ཁ་ཁུ་མི་ལ། ཨ་མ་ཚོ། ཡང་། འདི་ཤ། འདི་པ་རུ་པ་རུ་ཁ་ཏི་རུ་ལི་ཐུ། Yeah. But འདི་ཤ། Not bad. Not bad. ངས་ད་ཞིམ་ཚོ་ཡོད་སོང་པ་ཞིམ་ཚོ་ད། ད་ལྟ་བར་དུ་རི་ཨེག་ཤན་ར་ཞིམ་ཚོ་འདི་ད་ཅི་ལས་མ་སོང་ང་ལ་ཏིས་ལས་ས་ཀྱུ་པི་པི་འདི། ཁོ་ག་ཅི་ཏིས་ཏིས་ཞིག་ལས། But it's okay. So the next is Toilet. It's toilet. It's a toilet. Like this. Okay. འདི་ཡ་འདི་འདི་སྒྲུང་ཅིག་ཡོད་ད་ར། ངས་འདི་ཉོ་དུས་ཡ་ཡ་ཁོས་ག་ལས་ལབ་ཨེ་ལས། མ་མི་ལས་ཊོའི་ལེཊ་ག་ཅིག་ཉོས་ལས་ཡ། འདི་ངས་འགྲེལ་བཤད་རྒྱབ་པ་འདི་བྱི་རིལ་གཉིས་འདི་དེ་ལ་ཨེ་འདྲ་འདྲ་བྱས་ནས་ཟ་ཡ་ལབ་པ། ནོ་ལས་ཡ་ཁོ་ཡོད་ཅོག་ད་དེ་ན་བཙོག་པ་ཡོད་ད་འགྲོ་ར་ད་ཡོད་ད། ད་ཡིན་ན་ད་ག་ད་ཚོང་རྒྱག་མཁན་གྱི་འདྲ་མི་འདྲ་བཟོས་ར་ད་ཚོང་ཕོ་ཡ་ཅི་འདུག་ད་ཨེ་འདྲ་འགྲོ་བཟོས་ཆ་སྤུ་ལ་མགོ་སྐོར་ཡ་ཅི་འདུག I'm Bobby Arendt. པོ་པེ་ཆི་གཉིས་ཀ་མཉམ་དུ་ཆ། Yeah. ཨེ་འདྲ་དུ་ད། ཨིན་ཇི་ལ། ཨིན་ཇི་ལ་རུ། It's cute, huh? It's so cute. ད་འདི་ཡ་ང་ཚོ་གསང་སྤྱོད་བཀྲུ་ས་བཞག་འོ་འདི་ཡིན་དུ་དུ་རེད་ཤག་འདི་ལོ་ལི་ཕོབ་རེད། Okay. ད་ཡ་ང་གཉིས་འདི་ཡ་ཁོ་ལ་གཅིག་དང་ང་ལ་གཅིག་དང་འདི་ནང་ཌིབ་བྱིན་ཟེར་ཡ། ཡོ། ད་ཨི་མེ་ཇིན་བྱེད་ཤོག་ཚོར། ལ་ལ་ར། ཨེ་རེད་དེ། དེ་ཡ་ཨོ་པན་བྱེད་ར་འདི་ནང་ལ་པའུ་ཌར་འདུག་ར། པའུ་ཌར། འདི་ཨེ་ནི་པབ་བྱེད་དེ་རེད། འདི་ཨེ་ནི། ཡ། དང་པོ་དེ་ཨམ་བྱེད། ཨན་མལ། འདི་ཌིབ་བྱེད། Okay. གང་གང་། གོང་བོང་གི། གོ་གོ་གི། Oh my god, oh my god, oh my god. That's it. Ready? One, two, three. ཡུ། Yum. ཁོ་དགའ་མི་འདུག་ང་ཧ་གོ་ས། ད་ཇིབ་ཨ་མ་ཇིབ་ད་དེ། ཨོ། ཨེ་སྐྱུར་མོ་འདུག་འདི་ཞིམ་པོ་འདུག Okay, done with this? Ah, it's too much. It's so too much. ཞིམ་པོ་འདུག་འདི། Yeah. ཁོ་ཇེ་དྲག་དགའ་མི་འདུག་ཧ་གོ་སོང་ངས། མི་དགའ་འདུག Back. འདི་ཡ། སོབ་སོབ་འདི་ཡ་འདི་པའུ་ཌར་འདི་དཔེ་སྐྱུར་མོ་འདུག And the last, the one and only last. ང་ད་ཤི་ང་རང་གི་ད། ངའི་ favorite. ང་རང་ཨ་མ་ངའི་ favorite ཡིན། Yeah. ང་རང་གི་མཐོང་སྟངས་ལ་འདི་ཤི་ན་ཚོ་ཤི་མཐོང་གོ་ར་ད་ད། ངའི་ favorite འདི། འདི་ཁ་ཏིས་ལབ་པ་ Hat Banker. Hat Banker. ད་ད་པར་འདི་ཤིན་ཏུ་ད་ཡ་འདི་ད། Hat Banker. I love it, Hat Banker. དོ་ཤིན་ཏུ་རེད་མ། Okay. Let's see, it's so yummy. Are you ready? Yeah. ག་འདི་གོ་ལེ་བ། ཞིམ་པོ་ཡོད་ས་དམ་ཚེ་རིང་དམར་པོ་དང་སྔོན་པོ་རེད། ག་འདི་གོ། རེད་གོ་ང་བླུ། Oh my god. ཨོ་ཁེ། ང་ད་འདི་པའུ་ཌར་འདི་ཁ་དེ་རོ་དེ་དེ་ཤི་ཁ་ལ། Then it's your turn, okay? Ready? Three. རྫུན་མ་མ་ལ་ཨ་མ། ཚུར་ལྟ་ད་ཨ་མ་ལ། ཚུར་ལྟ་ད་ཞིམ་པོ་དེ། ཅིབ་དང་ཉམ་ཉམ་ཅི་ད། ལག་པ་བཙུགས་ཏེ་ལག་པ་བཙུགས་ཏེ། ཞིམ་པོ་དེ། ཁྱེད་ཁོ་ཁྱེད་ཆི་མ་སྐད། ང་ད་ཡོད་ཞེས་ཞིག་ཁ་ཅིག་ཅི་དང་ང་རང་དང་པོ་ཉིད་ནས་ཨེ་འདྲ་དགའ་བོ་ཡོད་མ་ར། ཁ་ཤས་ཡང་ཨེ་འདྲ་ཟས་དགའ་བོ་དང་ཚ་ར་བ་ར་དེ་འདྲས་ང་ཨེ་འདྲ་དགའ་བོ་མེད་ཅི། He marked it. ང་ཅི་ལ་ཏིས་ཁྱེད་ཚོ་ང་ཡ། རི་ཨེག་ཤན་ནི་ཁ་ཤས་སྤྲད་འོ་ལ་ང་སྐྱུག་པོ་རིགས་ཆེ་དགའ་བོ་མེད། ཧེ་ཊི་ང་ཧེ་ཊི་ལ་ན་མ་འགྲིག་ག་མེད་ཡ། ཡའི་ཁོ་ར་ཚོར་གི་འདུག་ཡ། ཡའི་ཁོ་ར་ང་ཡའི་ཁག་པོ་ཡ་ཡིན་ན་ཡ། པ་ནི་པུ་རི་འདི་འདྲ་ཟ་ཐུབ་ཡོད་ད་ཡ། ཡང་ན་སྐྱུག་པོ་རིགས་བསྙེན་པ་སྤྲད་འགྲོ་ན་ང་ཆེ་དགའ་བོ་མེད་ཡ། ཨི་ཝན་ཅིབ་སི་ནང་ལ་ལི་དང་བེ་ནི་གར་ཁ་ཅིག་ཨ་འདྲེ་འདྲ་འདྲེ་ང་ཟ་ཐུབ་མེད་ཡ། སོ། ཏག་ཏག་ཨི་ང་ཁ་ན་ཏེ་ཅེལ་ཏིས་གོས་ད་ཡོད་ད་ཡ། It's so spicy. It's so spicy. ཨ་མ། ངས་ཨ་ས་ཁྲིད་མི་འདུག་ཀྱེ་ཁོ་ཡོད་stronger, that means ད་ཁོ་ད་སྐྱུར་མོ་དགའ་བོ་ཡོད། ཅིག་ལྟ་བོ་དེ་ཡིན་གྱི་རེད། Oh my God. ཨེ་འདྲའི་སྐྱུར་མོ་ཞིམ་ཚོད་འདུག་ཨེ་འདྲའི་སྐྱུར་མོ་འདུག་དེ། I can't eat. Oh my God. པར་ན་སྟོན་དངོས་གནས་རེད་འདུག་ད། ཁོ་གང་ཞིག་གལ་ཆེ་མ་སོང་ཁོ་ལ་ཡ། ཁོ་ར་མཚམས་མཚམས་ཞེད་སྣང་ཡོད་ན་ཡིན་ཞེད་སྣང་མེད་དུ་བསྡད་ཡོད་ཡ། སི་ཊོང་ཡོད་ན། དེ་ས་ད་བུ་ལུ་ཅིག་ས་ད། ཁོ་ལ་ཊེ་སི་ཊི་བྱེད་བཅུག་གི། ཡ་བུ་ལུ་ཊེ་སི་ཊི་ད། རི་ཡལ་རྣམ་འགྱུར་རི་ཡལ་ལྟོས་ཨ་མ་མ། དངོས་གནས་ལྟོས་ཨ་མ་ཚོད་ལྟ་ཤི་ཨ་མ་ལ། Yummy. It's good. ཤི་མི་འདའ། I love it. ཁོ་ངེད་ལ་ཉན་པ་དེ་འདོད་ཡ། དེ་དེ་དེ། ངེད་ལ་ཟ་བུ་ལོ་དེ་ཤི་ན་ཚ་འདུག་རེད་དེ་ནི་མི་འདུག་ཨ་མ། ཁོ་ཡང་སྤྱང་པོ་འདུག་གི་གོ། ཨ་ལེ་རེད་དེ་སི་ཊོ་བེ་རི་རེད་ད་འོ་དེ་རེད། བུ་ལུ་དེ་རེས་བེ་རི། Yeah. Oh my God. འདི་ལགས་སུ་དངོས་གནས་ཤི་ན་ཚོགས་འདུག་ད་འདི། ཁྱེད་རང་ཚོ་ཡ་ཨེ་འདྲ་ཅེ་ལེན་ཇི་རུ་བྱས་ན་མི་འདུག་འདི་ཡིན་གཅིག་མིན་གཅིག་ཉོས་ལོ། ཧེད་བེང་ཀར་ལ་ཡ་ཞིག་འདུག་འདི་ཞིམ་ཚོགས་འདུག་ད། So yeah, ew, ང་ད་ཧེ་དེ་ང་ཅི་དགའ་མ་ཅི་དགའ་མ་སོང་ང་ད། ཅི་མི་དགའ་མ་སོང་། You not love blueberry. Blueberry, the blueberry. Okay, ཨ་མ་ཆུ་ཏིས་ཏོ་ཨ་མ་ཁ་པར་ཅིག་ཆིས། Now, my they do this there. This mom, this for mommy there. ཁོ་ལ་འདི་ད་བོ་རུ་ཁ་ཁ་གོ་ཡ་ལོ། ཁོ་ཁོ་ར་ཁོ་རང་ཤེས་ཅི་ཞིག་མ་རེད། ཨ་ད་དེ་སམ་དེ་སམ། དེ་སམ་ལ་དེ་རིང་ཅེ་ལེན་ཇི་ཚར་སོང་ལ་ད། དེ་རིང་ཅེ་ལེན་ཇི་ཚར་སོང་། ཅེ་ལེན་ཇི་གི་རི་ཨེག་ཤན་ག་འདྲའི་འདྲ་ཞིག་མཐོང་སོང་དེ་རུ་རྣམ་པ་ཚོ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱ་ལ། ཨ་ནི་དེང་སང་ཡ་ངས་ཁོ་སྐོར་ལ་ཏིས་ཆུང་ཆུང་ཞིག་ལབ་དགོས། དེང་སང་ཁོ་ཡ་སྔོན་མ་ཡིན་ན་བི་ཌིའོ་འདྲ་བཟོ་ལ་ཁོ་ཉོབ་ཏ་ཆུ་རུ་ཡ། ད་དེང་སང་ཁོ་སྙིང་རྗེ་ཏིས་པར་ཊི་སི་པེ་ཊི་བྱེད་དགའ་བོ་བྱེད་ཀྱི་འདུག་ཡ། ཨ་ནི་ག་ཞིག་མགོ་ཚོས་ཀྱི་ཡོད་ན་ག་འདྲས་ན་ཧ་མ་སི་ཡ། ཨ་ནི་ཁ་ལོ་རེད། རིལ་འདུག་ཨིན་སི་ཊ་ན་རིལ་འདུག་བཟོས་ན་བི་མི་འདའ་ཤོ་བཟོས་ག་ཤོ་ལ་ལམ་སང་སླེབས་ཀྱི་རེད་ཡ། སྔོན་མ་ཡིན་ད་ན་མ་མི་སླེབས་རེད་ཡ། ད་དེང་སང་ཁོ་སྙིང་རྗེ། He's a good participant. I am strong. ར་མ་མ། བསྟན་འཛིན་མ་མི་ཀོ་ཤན་བསྐུར་གོ་ཨོ་ཁེ། ཁོ་ལ་དྲི་བ་ཁ་ཤས་ཤིག་བསྐུར་རེད་ད་ར། Are you ready? Yeah. Okay. So, བསྟན་འཛིན། ཁྱེད་རང་མིང་ལ་ག་རེ། དེ་ས། ཨ་ནི་ཁྱེད་རང་ལོ་ག་ཚོད་རེད་ལོ། ལོ་4། ཨ་ ཨ་ནི་ཁྱེད་རང་གི་པཱ་ལགས་མིང་ག་རེ། ཨ་ཕ་མིང་ག་རེ། ཚེ་དབང་། ཨ་མ་མིང་། པད་མ། ཨ་ནི་ཁྱེད་རང་གི་གརལ་ཕྲེན་སུ་རེད། ཁྱེད་རང་གརལ་ཕྲེན་སུ་རེད། What? གརལ་ཕྲེན་སུ་རེད་ལེ། Who's your girlfriend? I think. ལབ་ད་ལབ་ད། Alicia. Alicia, okay. And ཁྱེད་རང་གི་ BFF སུ་རེད། BFF? I don't know. Best friend སུ་རེད། Daddy. མ་རེད། Daddy རེད། Daddy རེད། Yeah. Okay. ཨ་ནི་མ་མི་སུ་རེད། Girlfriend རེད། Girlfriend རེད། Oh, okay. Oh, so tiny. ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་ཡིན་ར། དེ་སང་གཞན་པ་ག་རེ་ལབ་ཡོད། དེ་སང་པི་ལེ་ནེཊ་ལབ་ཡོད། དེ་སང་པི་ལེ་ནེཊ་མིང་ལབ་ད། Mercury, Venus. ག་ལེ་ག་ལེ་ག་ལེ་ག་ལེ། One. ལབ་ད། What? The Mercury, Venus, Earth, Mars, Jupiter, Saturn, Uranus, Neptune. Okay. And the sun. Sun. Okay. Okay, guys, ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ཨ་ནི་ང་ཚོ་དེ་ག་ད། Candies Taste Challenge འདྲ་བོ་ཅིག་འདི་ཨེ་འདྲ་བོ་ཅིག་ལབ་ན་འགྲིག་ས་རེད། ད་ཚང་མ་ཀེན་ཌི་འདྲ་བོ་རེད། འོ་འདི་ཅིག་བཟོས་ཡོད་ར། ཨ་ནི་རྣམ་པ་ཚོ་ག་འདྲས་མཐོང་སོང་། ཨ་མ་དང་བུ་གཉིས་ཀྱི་ཅེ་ལེན་ཇི་འདི་ག་འདྲས་མཐོང་སོང་། I mean ག་འདྲས་འདྲ་བོ་ཅིག་འདུག་ཀོན་ཊེན་ཊི། སོ་འོ་འདི་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་གལ་སྲིད་བརྙན་ཐུང་ཐེངས་དང་པོ་གཟིགས་མཁན་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ང་ཚོ་གི་ད་ག་ག་ཕེ་མི་ལི་གི་ཁ་ལོ་ནང་མི་ནང་ཡང་འཛུལ་རོགས་གནང་ཞུ་ཡིན། ཨ་ནི་ང་རང་གི་ད་སབ་སི་ཀ་རའི་བར་ཚང་མ་ལོ་ལ་ཨ་ནི་ང་རང་གི་ནང་མི་འདྲ་བོ་ཅིག་བརྩི་གི་ཡོད། ཨ་ནི་ཁྱེད་རང་ཚོ་གི་ཀོ་ནི་ད་ལྟ་བར་དུ་ནི་རྒྱབ་སྐྱོར་གནང་བསྡད་མཁན་གནང་དང་གནང་བཞིན་པ་གནང་བསྡད་མཁན་དེ་ཚོ་ཚང་མ་ལོ་ལ་ནི་དེ་རིང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ད་ག་རང་ཡིན། དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ཚང་མ་ལོ་ like, share, comments and subscribe བྱེད་རོགས་གནང་། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། རྗེས་མ་བརྙན་ཐུང་མཇལ་ཡོང་། Bye. Gaga family.